མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་སྐྱོ། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་ཏེ་ནི་ཕལ་ཆེར་ནི་ཤེས་དེ་ཙམ་པ་དྲན་མ་ཡོང་། Finish. ཚར་སོང་ད། ཞོགས་ཀས་ཅ་དར་བཏིང་ཡིན་པ། ཅ་དར་དེ་ཚོ་ཡག་པོ་བཟོས། སྒམ་པོ་དེ་ཚོ་བརྡབ་གསིག་བརྒྱབ། བརྡབ་གསིག་བརྒྱབ་མ་ད། དེ་ཁ་ཅིག་ངས་འདི་བཞག་ཡོད་ལབ་ན། དགོང་དག་སླེབས་རོགས། དགོང་དག་སླེབས་དུས་བ་ལ་ཏག་ཏག་ཁ་ཅིག་ཙི་ཅི་ཅི་ར། དེ་ཕྱི་རྒྱལ་དེ་བ་ལ་འདི་བྱེད་དོ། ལའིཀ་སྒམ་པོ་བརྡབ་གསིག་རུ་བྱས་མི་འདུག་ཡ། ང་ཚོ་འགྲོ་ཡིན་ན་སྒམ་པོ་བརྡབ་གསིག་བྱས་ཡོད་ཡ། རྒྱ་གར་དེ་ངེས་འདུག་ཕྱི་རྒྱལ་དུ་བ་ལ་ཚང་མ་འདྲ་རེད། འདྲ་ཞིག་ཡག་པོ་ཞིག་བཞག་ཡོད། Look at the view. So this is my everyday view. འདི་ཕ་ཆུ་དེ་ཁར་ལ་ཕ་ཆུ་སའིཌ་དེ་དེ་རེད། BTS རེད། BTS ཁང་པ་ཚང་མ། BTS ནང་མི་དེ་ཚོ་ཁང་པ་རེད། ཕ་ཆུ་དེ་གང་ཚ། ཤེལ་སྒོ་གཏོང་དང་ཤེལ་སྒོ། ང་དེ་གམ་ཆེ་ཕིཊ་ཆེ་ཕིཊ། ཨོ་ཁེ། ཚང་མ་ལོ་ད་གནམ་གཤིས་གྲང་མོ་ཆགས་དང་མ་ཆགས་ཡ་ལག་པ་པུ་ར་འཁྱག་རི་ཐེབས་དོ། སྣོད་བཅུད་བཀྲུ་དུས་ག་ལ་ད་རིང་ག་རེ་ག་རེ་རེད། གི་ཛར་ག་རེ་རེད་ལེ་གི་ཛར། ད་གི་ཛར་ག་ཡ་དུས་ཚོད་སླེབས་ཚར་རེད། ཆུ་ཡོད་གྲང་མོ་དང་ཆུ་ཡོད་གྲང་མོ། སྣོད་བཅུད་བཀྲུས་ཚང་མ་ཆུ་ར་ལག་པ་ཡོད་འཁྱག་དོ། ཨ་ནི་གི་ཛར་ག་རེ་རེད་ལེ། ཨ་བུ་ཕྲུ་གུ་ལག་པ་འཁྱག་གི་འདུག་ལ། གི་ཛར་ག་རུ་ཁ་ར་སྣོད་བཅུད་བཀྲུ་གོ་ར། ཨ་མ་ན་ཁྱེད་རང་ཉལ་ན་གཉིད་ཁུག་ཡ་གོ་ད་ཨ་མ། ཨ་མ་ང་གཉིད་ཁུག་ཡ་གོ་མེད་ཤེས་བ། མ་རེད། སེམས་ཅན་འདིར་ཉི་མའི་ཉིན་གུང་ལ་ཉལ་མཚན་ལ་ཉལ། མ་རེད་ཁྱོད་རང་གཉིད་ཁུག་ཡ་གོ་ད་ཡ། I like this yellow color. ད་སྤུ་ཆུང་ཆུང་གཉིས་ལ་ད་དེ་ཟིན་ལ་ཝང་ས་ཞིག་གི། ཨ་མ་མོ་བི་ཛུ་རུ་ཧང་སང་ད། དེ་ལས། མོ་རང་འཛུལ་ས་གཅིག་པོ་རེད་ཟེར་ཨ་མ་འཛུལ། ད་ཡང་ཚོད་མི་གཅིག་འཛུལ་ས་འདུག་དེ་ལ། ཨ་ཅེ་ཨ་མ་སྒོར་ཁེ་པོ་ཞིག་ཁ་ཅེ། སྒོར་བཙུགས་སོང་སྒོར་བཙུགས་སོང་། བསྟན་འཛིན་ལྷ་མོ་ལ་ཟེར། ད་དེ་ཡག་པོ་འདུག་ད་དེ། པྲོ་ཊེཀ་དེ་ལེགས་འདུག་ར་དེ། འདི་རྣམས་འདི་བླུགས་ནས་ཞུ་བའི་དེ་ཚོ་ར། དེ་ཚོ་ར་མ་ཕོ་ཡ་ཞིག་འདུག་སེཕ་ཊི་ཡག་པོ། སེཕ་ཊི་ཡག་པོ་རེད། ཕེག་ཤན་རེད་ཁ་ན། ཡ་ཡ། ཚང་མ་འཇོག་པས་ད་འདི་དོན་དག་འདི་ཚོ་བླུགས་མ་ཤེས་པའི་ལྕགས་ཚོ་ཆགས་ཡོད་ད། སྤུ་ཆུང་ཆུང་ས་ད་བའི་མི། ཨ་མ་དེ་དེ་ད་ཚོ་དེ་ཚོ་ལ་ཉེ་ཉེ་ས། དེ་གི་མུ་ཏུ། སི་ཏི་ས་ཐང་ཅི་ནི་རྒྱ་དེ་ས་མ་ཁར་ཅི་རེད། སི་ཏི་ས་ཐང་ཅི་ནི་རྒྱ་དེ། Don't worry, be happy. Om Shanti. དེ་དེ་ཚོ་ལ་མོ། ངས་མ་འདི་བཟོ་ཡ་ནན་ཆེ་ཡོད་མ་ར་མ། གི་མུ་རེད་གི་མུ་རེད་ཟེར། གི་མུ་རེད་ཟེར་གི་མུ་ཤི། ངས་མ་འདི་བཟོ་ཡ་ནན་ཆེ་ཡོད་མ་ར་མ། དེ་ག་འདྲ་བོ་དེ་ད། ད་ང་ཚོ་དེ་ཚང་མ་ལག་པ་ཕི་ཨ་མ་ཕི་ན་ད་མ་ད་ཀུ་སི་ཁ་ལ་རེ་རེ་ཆེ་མ་སེ་ད་ཁ་ལ་རེ་རེ་ཆེ་མ་སེ། ཉི་མ་གཅིག་ལ། ད་ལ་མོ། ད་སུམ་ཙེ་འདྲེ་ལོ། ད་ན་དེ་དེ་རུ་མ་དེ་དེ་ས། ད་དེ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 ། ད་ང་མི་ཐོག་ཤོག་ང་ན་འགྲོ། ད་ཁ་ལ་སེ་ཁ་ལ་ཁ་ལ་རེ་རེ་ཆ་སེ། ད་དེ་ཡོད་རེད་སེ་ལྷོད་ལྷོད་ཕྱིན་ནས། ཨ་དེ་ཁྱོད་ཚོ། ཁ་སྤུ་བཅད་སྟོད་པའི་ཁ་སྤུ་གང་ས་གཙང་མ་གཙང་ཉག་བཟོས། ལོ་ཆུང་འགྲོ་ས། མ་རེད། Sweet 16་འདྲ་བོ་ཆགས་ཤག་ Sweet 16 ད་གང་ཞིག་ད་དེ་འདྲ་སྟོབས་ཚ། Sweet 16 ད་འོ་ས། དེ་འདྲ་སྟོབས་ཚ། ལོ་ཆུང་རུ་འགྲོ་བྱ་ལེ། ག་རེ། ཨོ། ལོ་ཆུང་ཆུང་མཐོང་གི་ད། Sweet 16 ད་འོ་ཨ་ཕ་མ། མ་ལེ་བུ་ད་ཁ་པོ་ད་བུ་ནི་ངེད་ཀྱི་ཡང་ག་བྷ་ར་དར་འགྲོ་འདུག་མ་ལེ་བུ། འདི་ངའི་ཁ་འགྲོ་ཡིན་ཨང་ཀལ་འགྲོ་འདུག་མ་ལེ་ཕོ་གསར་ཚོ་ཁ་པོ་ཕ་ལ། མི་སུ་ཚོ་ད་ལེ། མ་ལེ། ཕོ་གསར་ཚོ་ཁ་པོ་ཡ་ཁ་པོ། ཁ་པོ་ད་ཨ་ར་འགྲོ་ཨ་ར་འགྲོ་བར་ན་ལ་ལོ་ཆུང་ཆུང་མཐོང་གི་རེད། ལོ་ཆེན་པོ་ཡིན་ན་རེད། ཁ་ཤས་ལོ་ཆུང་ཆུང་ཁ་པོ་བྱ་གི་ད་ཁྱོད་ཁ་ལ་ས་ལ། ཁ་པོ་པོ་ལ་ཁ་ལ་པོ་ལ་དགོས་ནས་ཡང་སོ་ལ་དགོས་ཤིག་ཀྱང་། Okay. ལོ། ཚིག་ཀ་ན། Last time. Last time རེད་ད་ད་རེས་འདི་ཞིམ་པ་ཆགས། ཁ་ཡིན། ང་སེ་ཞིམ་པོ་འདུག་ད་ནི་ཞིམ་པ། མ་ཤ་སོ། ཏང་འདི་ཤི། ཨ་འདི་ཤི། འདི་ཤི། ཝེ། ཤི། ཨ་འདི་ད། ཨ་མི་ད་ཤི། कल भी खाएगा। ཕུན་ཚོགས་ཌའི་ཊིང་། ཧ། ཕུན་ཚོགས་ཌའི་ཊིང་། ཞོགས་ཀས་ཇིམ་འགྲོ་ས་ད་སོག་མ་རེད། འདི་ཟ་ས་ག་ནས། ཨ་ལེ་ཁོ་ཌའི་ཊི་དེ། ཁོ་ཌའི་ཊི་ཟ་ས། ཨ་ལེ། སང་ཉིན་ཟ་ཡི་ལ་ཟ་ཡང་། ལེ་འོ་སང་ཉིན་ཟ་ནས་རེད། ཨའོ་ལེག་པིས། ལེག་པིས་ཚང་མ་ཆོ་ཟ་ཡ་མ་ད་ཡང་ལེ། ང་ལེག་པིས་དགོས་མེད་ཤི་ར། རྐང་གཅིག་ཟ་རེད་ཨ་ནི་གཞན་པ་ཚོ་འདིར་བ་ཅེསྟ། ཝའི་པེ་དེ་ཆུང་པོ་ད་ལེག་པིས་བཞི་ནས་བཞི་ཆ་ཟ་ཡ་མ་ད། གཅིག་ང་ཟ་ཡི་རེད། གཅིག་ཕུན་ཚོགས་ཟ་ཡི་རེད། གཅིག་ཨ་ཁུ་ཕྲུ་གུ་ཟ་ཡི་རེད། ཚང་མ་རེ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 ་བསམ་བློ་བཏང་བཞག་འོ་ར་མ་རེད། གཅིག་ངས་ཟ་ཡི་རེད། གཅིག་ཨ་ཁུ་ཕྲུ་གུ་གཅིག་ཕུན་ཚོགས་ཟ་ཡི་རེད། གཅིག་ཨ་ཅེ་ཟ་ཡི་རེད། གཅིག་ཡང་བསྟན་འཛིན་ལྷ་མོ་ཟ་ཡི་རེད། ང་ཤ་སྤྲད་མེད་རྗེས་ལ་ཧ་མ་སོང་། ཤ་སྤྲད་ཆོར་དུས་ཚོད་ཟིན་གི་རེད། དེ་འདྲའི་རེད་ཡིན་ལ་ཡིན། སུས་ད་ཨ་རི་དོ་ད་དེ་ང་ད་དེ་ཆུང་ད་ལོ་གཅིག་རྗེས་ལ་སྤྲད་དགོས་སོང་ཤག་མ་སྤྲད་པ་ན་མ་སྤྲད་པ་ན་ཧ་གོ་ཤ་ཁ་ཧ་རི་སོ་ཤ་བ་ཤ་ཁ་ཧ་རི། བྱས་མ་བྱས་མ་ཧ་ལོ་ཡིན་ཤ་སྤྲད་དགོས་ཡོད་ད་ཧ་ལོ་ཡིན། བུ་ང་ཤ་སྤྲད་དགོས་རོ་ཡ་མང་པོ་ཅིག་མི་ནི་རལ་སི་དང་ནིའུ་ཊི་རི་ཤན་མང་པོ་ཅིག་ཚང་དགོས་རོ་ཡ་ཧ་ལོ། དང་མ་ད་ནི་བྱུང་བ་ད་ལྟ་སྤུ་གུ་ཆུང་ཆུང་ག་ནས་ཡོད་ཟ་བཏུང་ཡ་དེ་ཚོ་ཡོད་མི་ནི་རལ་སི་དང་ནིའུ་ཊི་རི་ཤན་ནིའུ་ཊི་རི་ཤན་དང་དེ་ཚོ་གང་ཟག་ག་ཚོད་སྤྲད་ཐུབ་ཐུབ་སྤྲད་དགོས། ང་ཚོ་ཁ་ལག་ཟ་ཡི་ར་མོ་ཆི། ང་ཚོ་ཁ་ལག་དྲི་མ་དེ་མོ་དགའ་སུ་འདུག་དེ་ལ་ད་ལྟ་ངས་ཤ་ཟ་ར་མོ་ཆི། ད་ཟ་ཡ་ག་ཅིག་སླེབས་འགྲོ་རེད་ད། ད་ལྟ་ངས་ཀྱི་འོ་མ་ནང་ལ་འགྲོ་ནས་འགྲོ་འོ་མཉམ་དུ་འགྲོ་འོ། ནིའུ་ཊི་རི་ཤན་ཚང་མ་འགྲོ་འོ་རེད་ཧ་ལས་ཡོད། རེད་རེད། ཡིན་ནའི་ད་ཤ་སྤྲད་རྗེས་སྤྲད་འོ་རེད། དེ་བྱས་ནས་འོ་དེ་བྱས་ནས་མི་འདས་སོ་སོ་ཨ་མ་རོ་ཡིན་ན་ཚང་མ་ཟ་འོ་ད་ག་རེ་མོ་ཅིག་ཚང་མ། ཟ་འོ་རོ་འོ་རེད་ར། ཨ་ནི་མོ་ལ་ག་ཅི་མོ་ཅིག་སྤྲད་ན་ར་ཚང་མ་སྤྲད་ན་ར་ཨ་ནི་འདི་མི་འདུག་ག་རེ་ཨེ་ལར་ཇི་མི་ལར་ཇི་འགྲོ་འདུག་ཨ་ནི་ཆེ་མི་འདུག་ཡང་ན་སོ་སོ་མ་ཟ་འདས་དེ་ན་ཨ་ནི་ཁུ་ཨེ་ལར་ཇི་ཆགས་ཡོད་ལབ་ཡོད་དོ། ང་ཚོ་འགྲོ། ང་ཚོ་རྒྱ་གར་དེ་གའི་ལྟ་ཚེ་ག་རེ་ཨེ་ལར་ཇི་ཨེ་ལར་ཇི་ནོ་ཨེ་ལར་ཇི། ཁྱོད་ཡོད་ས་ད་དེང་སང་ཡང་རྒྱ་གར་ཕྲུ་གུ་ལ་ཨེ་ལར་ཇི་ཡོད་ས་རེད་ད། ང་ཚོ་ལོ་ད་ད་ཡོད་རེད་ད་དེང་སང་ཕྲུ་གུ་ལ་ཡོད་ས་རེད་ད་རྒྱ་གར་ཡོད། སྐད་ཚ་ཡོད་ད་ད་ཡ་ཡ་ཡ་སྐད་ཚ་ཡོད་ད་མོ། ང་ཆུང་ཆུང་སྐབས་ལ་འདི་ཡོད། སབ་ཅི་དགའ་བོ་བྱས་མེད། ཆུང་ཆུང་སྐབས་ལ་སབ་ཅི་དགའ་བོ་བྱས་མེད། དངོས་གནས་རེད། སབ་ཅི་དགའ་བོ་བྱས་མེད། བཙོང་ཊ་མ་ཊར་སབ་ཅི་ལ་གཏོང་སའིཌ་ལ་བཞག་ཡོད། འདྲེ་འགྲོ་ད་ཡོད་གཞན་པ་འདི་ཟ་ཡ་ཅོ་ཡ་སབ་ཅི་དགའ་བོ་བྱས་མེད། རྗེས་ལ་ང་བོར་ཌིང་སི་ཀུལ་དེ་ལ་བཏང་ས་ཅོང་ཏར་སློབ་གྲྭ་བོར་ཌིང་སི་ཀུལ་ཅིག་སྤྲོད་འདི་ར་སབ་ཅི་དང་ཊ་མ་ཊར་བཙོང་གང་ས་དགའ་བོ་བྱས་སྐད། ཧ་ལ་འདི་མ་ཟ་ན་ནི་ཡོད་མ་གཞན་པ་ཟ་ཡ་ཡོད་མ་ར། དེ་ནི་སབ་ཅི་དགའ་བོ་ཆགས་འགྲོ་ཡ་ཅོ་ནང་ལས་ར་མ་ཤོག་བྱས་ཡ་ཅོ། ཨེ་ད་སབ་ཅི་པུ་ར་ཟ་ཡི་འདུག་ལབ་ཡ་ཅོ། ཁ་མ་ལེ། ཁ་མ་ལེ་ང་ནང་ལ་ཡོད་བཙོང་ཊ་མ་ཊར་དབྱེ་བ་བཅས་པུ་ར་བྱེད་ཡོད་སབ་ཅི་ཟ་ཡི་ཁོ་ར་མི་ཆུང་ཆུང་ནང་ལ་ད་ཨ་མ་སྐད་ཤོར་གུར་ད་སབ་ཅི་མ་ཟ་ན་ནི་གཞན་པ་སྤྲད་ཡ་ཅོ། ཅོང་ཏར་སློབ་གྲྭ་བཏང་ས་ཟི་འདྲ་ཞུ་བ། ཧོ་སི་ཊེལ་འགྲོ་ས། སབ་ཅི་དབྱེ་བ་བཅས་མི་འདུག་སབ་ཅི་དབྱེ་བ་བཅས་ན་ར་ཁ་ལག་རག་མི་འདུག་ནེག་སི། ཨ་ཟ་ཡ་འགོ་ཚུགས་ཡིན་པ་ཡ། ཨ་ནི་གོམས། ཨ་ནི་སབ་ཅི་དགའ་བོ་ཆགས། ད་ཕྱི་ལོགས་ལ་ཅིག་ཟ་ཡ་ཏོག་ཙམ་ཉུང་སུ་བཏང་ཁྱོད་རང་མི་འདས་ཞག་རྩི་མང་པོ་འདུག་ཨ་ཁྱོད་དེ་ཁ་སང་ཀོ་ལེ་སི་ཊོལ་ཀོ་ལེ་སི་ཊོལ་མང་པོ་འདུག་ཨ། ང་141མ་ཞིག་མི་འདུག་ད། ཨོ། ང་ཁ་ལག་ཟ་ནི་ཅེག་ཆེན་ཡིན་ལས་ཐུ་ཐུ། Don't worry, be happy. ཧ་བ་ཧ་བ། ལས་ཏེ་གོ་ལི་མ་རུ་ལས། Don't worry, be happy. ཧ་བ་ཧ་བ་གོ་ལི་མ་རུ། གོ་ལི་མ་རུ། ཨེ། ཁ་སང་ཧི་ཊར་བཏོན་དྲན་པ་བརྗེད་ཤི་སྟེ། ཨ་ཅེ་ཧི་ཊར་འདི་ཉོས་ཏེ་ཧི་ཊར་ཨེ་འཛུགས་པོ་ཉོས། འདི་ཡག་པོ་འདུག་ད་གེ། དེ་དེ་ས་དེ། ཕྱི་རྒྱལ་ལ་བེ་བི་སི་ཊར་ཡོད་ལ་ས་ད། ཨ་ནི་པེ་ཤ་ག་ཚོད་སྤྲད་ཀྱི་ན་ར། ར། ཤེས་ཀ་མེད་སྤྲད་དགོས་ས་མ། མ་རེད། སྤུ་གུ་བཙུན་མོ་བཙལ་ཆུ་དེ་བཞག་གི་རེད། སྤུ་གུ་སྐད་འགྲོ་རྒྱ་ངུ་རུ་ཕྱིན་ནས་ཡར་སྤག་དགོས་རེད། ད་བསྟན་འཛིན་ལྷ་མོ་ཅེག་བྱེད་དགོས་རེད། ད་ཧའིཊ་ག་ཚོད་འདུག་ད། ཁ་མ་མ་ཤ་ད་ཨོ་ཡ། བསྟན་འཛིན་ལྷ་མོ་ཧའིཊ་ག་ཚོད་ཤ་ཅིག་ད་ད། 4 feet. 4 feet. ཨ་ལེ། 4 feet. 4 feet. ཨ་མ་གེ། 4 feet ལས་ཤ། 4 feet ལས་ཤ། 4 feet ཆགས་ཚར་ཤ། 4 feet. གཟུགས་པོ་རིང་རིང་འདུག་གཟུགས་པོ་རིང་རིང་། གཟུགས་པོ་རིང་པོ་རིང་པོ་ཅིག་རེད་ཤག་ལེ། གཟུགས་པོ་རིང་པོ་རིང་པོ། ཡ་ཤེག་དེ་དང་པོ་ཤེག་དེ། ཤེག་དེ་ཤེག་གུ། ཡ་ད་འདི་ཅི་ད། ངའི་ལག་པ་གསུམ་པ་བཞི་པ་ལ་མ་ཉེའོ། ཅི་བྱས་པ་རེད། ཚང་མི་ཅི་ཟིག་ཡ། ཡ་ལག་པ་ཡ་འདུག་ཅི་ཟིག་གི། ནོ། འགྲམ་པ་གཅིག་མ་འོ་ཞེས། འགྲམ་པ་གཅིག་མ་འོ་མི་འདུག་ལག་པ་ཡོད་འདུག་ཅི་སེམས་ཤི། ད་འུ་ཐུག་འུ་ཐུག་ད་འུ་ཐུག་ད་འུ་ཐུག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 ་ཨོ། ད་ལག་པ་ཤེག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 ་ལག་པ་ཤེག་མགྱོགས་པོ་མགྱོགས་པོ་མགྱོགས་པོ། ལག་པ་ལག་པ་ཤེག་ལག་པ་ཤེག་མགྱོགས་པོ་ཤེག་ལེ། ཨོ་ག་འདྲ་ཡིན་པ་འོ་ད། ད་ཅང་རེད་ཅང་རེད་འགྲིག་གི། ད་ཅང་རེད་ཅང་རེད་འགྲིག་གི། དང་པོ་དང་། ཅང་རེད་ཅང་རེད་འགྲིག་གི་ད་ཨ། དང་པོ་དང་ཟེར་གི། གཅིག་ལབ་ཀྱི་ར་ལམ་སང་ཤེས་ཀྱི་འདུག་ཨ། ཁོང་ཚོ་ཨ་ཆུང་ཆུང་ཡོད་ཉན་པོ་འདུག་ཨོ་ཅུ་ཨོ་ཅུ།